ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ། རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པའི་འདས་པའི་ལོ་ངོ་60འི་རིང་བོད་ས་ཡོངས་སུ་བྱུང་བའི་ཆབ་སྲིད་ཀྱི་འགྱུར་བ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དང་པོ་དེ་ལ་བོད་མིའི་གཞི་རིམ་མང་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་སླད་དུ་བོད་ཀྱི་ཐེབས་རྩ་ཡིས་རྒྱ་གར་དང་བལ་ཡུལ་དུ་ཡོད་པའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་རོགས་དངུལ་གནང་རྒྱུའི་ལས་འཆར་ཞིག་ངོ་སྤྲོད་ཞུས་ཡོད་པ་དང་། ལས་འཆར་དེ་གི་དགོས་པ་རྒྱུ་མཚན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ང་རང་ཚོའི་ནིའུ་ཡོག་གི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། བཀའ་ཟུར་བློ་བཟང་སྙན་གྲགས་ལགས་དེ་རིང་གི་ཀུན་གླེང་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་ལགས་སོ། ཐུགས་རྗེ་གནང་པད་མ་ལགས། ལགས་སོ། ནས་བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་ཐེངས་ཁྱོད་རང་ཚོ་ཐེབས་རྩ་གི་ངོས་ནས་གསལ་བསྒྲགས་བྱས་པའི་ལས་གཞི་འདི་ལས་གཞི་གསར་པ་ཞིག་ཡིན་ཙང་ལས་གཞི་འདི་ངོ་སྤྲོད་ཅིག་གནང་ན། ལགས་ལགས་སོ་པད་མ་ལགས། ད་འདི་རེད། སྤྱིར་བཏང་ང་ཚོའི་ལས་གཞི་འདི་2016་ལོ་ལ་ཡ་དུ་བརྩམས་པ་རེད། ལས་གཞི་གསར་པ་བརྩམས་པའི་གི་ཁ་སོ་ད་མིང་འདི་ང་ཚོ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྲ་བརྟན་ཡོང་ཐབས་དང་ཨ་ནི་གཞི་རིམ་གྱི་མང་ཚོགས་ཀྱི་ནུས་པ་གོང་འཕེལ་གཏོང་རྒྱུའི་གི་ད་ལས་གཞི་ཆགས་བསྡད་ཀྱི་ཡོད་རེད། ད་འདི་འདས་པའི་ལོ་བཞིའི་ནང་ལོགས་ལ་ཡང་ང་ཚོས་ཀྱི་དམིགས་ཡུལ་གཙོ་བོ་ག་རེ་འཛིན་པ་རེད་ཞུས་པ་ཡིན་ན། ཨ་ནི་ཅིག་གཞི་རིམ་མང་ཚོགས་ཀྱི་ངོས་ནས་ཅིག་ག་སོ་ད་སྤྱི་ཚོགས་ཀྱི་དགོས་མཁོ་དང་སྤྱི་ཚོགས་ཀྱི་དཀའ་ངལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་རིགས་དེ་འདྲའི་སོ་སོའི་ངོས་ནས་སྤེལ་ཐུབ་པ་ཡིན་ན། འདིས་རང་བཞིན་གྱིས་ཨ་ནི་ནུས་པ་ཆེ་ཡོང་ཡ་དང་། དེ་ག་ནང་བཞིན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཅིག་རིགས་གཅིག་རྐང་འཛིན་གྱི་སྤྱི་ཚོགས་ཀྱི་ཞབས་ཞུའི་ལས་དོན་ཐོག་ལ་ཡིན་པ་ཡིན་ན་ང་ཚོ་རྒྱབ་སྐྱོར་བྱས། ད་དམིགས་ཡུལ་གཙོ་བོ་འདི་ཟིན་པ་རེད། ད་འདི་ཟིན་དགོས་རྒྱུ་མཚན་ནི་ག་རེ་ཞུས་པ་ཡིན་ན། ཅིག་ང་ཚོ་དུས་རྟག་ཏུ་ཅིག་གཞི་རིམ་གྱི་མི་མང་གི་དགོས་མཁོ་སྒྲུབ་མཁན་འདི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་གཅིག་པོ་ཅིག་ལ་ཡ་མ་བརྟེན་པའི་ཐོག་ནས་དངོས་གནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་སོང་ཅིག་ད་ལས་རིམ་སྤེལ་བ་དེ་ཚོའི་ནང་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་མང་ཚོགས་རང་སྟོན་ཐུབ་པ་ཡིན་ན། ཨ་ནི་སྤྱི་ཚོགས་འདི་ཡར་རྒྱས་དང་ཚགས་ཚུད་པོ་བྱུང་ཡ་གི་ད་དེ་འདྲའི་གི་ང་ཚོའི་དམིགས་ཡུལ་ཅིག་རེད། དེ་སྤྱིར་བཏང་རྒྱ་ཆེ་ས་ནས་བཤད་པ་ཡིན་པ་ཡིན་ན་པད་མ་ལགས། ད་འདི་རེད། ག་སོང་ཅིག་ད་ཡར་ཐོན་ཅན་གྱི་སྤྱི་ཚོགས་དང་མི་རིགས་ལ་བལྟས་པ་ཡིན་པ་ཡིན་ན་དངོས་གནས་ཅིག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ཚོ་ཚགས་ཚུད་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། ད་དེ་ཚགས་ཚུད་པོ་ཡོང་ཐུབ་ཡ་ལ་ཡ་ཨ་ནི་གཞུང་རང་གི་ཐོག་ནས་ཡིན་པས་ནས་ད་ག་སོགས་རེད། ཁོར་ཡུག་བཟང་པོ་ཞེ་པོ་ཅིག་མང་པོ་ཞིག་བསྐྲུན་བྱས། དེའི་རྐྱེན་པས་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་འགྲོ་ཡ་དང་གཅིག་ཨ་ནི་གཉིས་ནས་ཨ་ནི་ག་སོགས་ཅིག་ད་མང་གཙོའི་ལམ་ལུགས་འདི་སྲ་བརྟན་ཡོང་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ང་ཚོ་ངོས་འཛིན་ཞུ་གི་ཡོད། ལགས་སོ། དེ་ནས་སྐུ་ངོ་ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་ཅིག་ས་གནས་ཀྱི་ཚོགས་པ་ཟེར་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ལས་ཀ་དེ་གལ་ཆེན་པོ་ཡིན་ཙང་། ཡང་ཁོ་རང་ཚོས་ད་ལྟ་ལས་གཞི་གསར་པ་འདིའི་ནང་ན་གཙོ་བོ་དམིགས་དགོས་ཡ་དེ་ཅིག་ཁ་ཚ་དགོས་གཏུགས་ཀྱི་ས་གནས་ཀྱི་གནད་དོན་དང་། ད་ཤེས་རིག་སློབ་གསོ་དང་འཕྲོད་བསྟེན་དང་དེ་ཚོ་ཕྱོགས་མང་པོ་ཅིག་ཡོད་ས་རེད་བ། ཕྱོགས་གཙོ་བོ་གཙོ་བོ་དེ་ག་རེ་ག་རེ་སྐོར་ཡིན་ན། ལགས་ལགས་སོ། སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་ཁྱོན་བསྡོམས་ན་ཧ་ལམ་ད་49 50་ཙམ་ཆགས་བསྡད་ཤག་དེའི་ནང་ནས་ད་ཆབ་སྲིད་དང་འབྲེལ་བ་མེད་པའི་གི་ཅིག་སྤྱི་ཚོགས་བདེ་དོན་གྱི་ལས་དོན་སྤེལ་མཁན་ཚོགས་པ་31་ཆགས་ཀྱི་འདུག་ད་31་དེའི་ནང་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ད་འདས་པའི་ལོ་བཞི་དེའི་ནང་ལ་ང་ཚོ་ཚོགས་པ་བརྒྱད་དང་ཨ་ནི་ཅིག་མཉམ་ལས་ཀྱི་ད་ལས་རིགས་ཁག་མང་པོ་ཞིག་སྤེལ་བསྡད་པ་རེད། དེའི་ནང་ནས་དཔེ་མཚོན་ཞུས་པ་ཡིན་ན་ད་ཅིག་མཉྫུ་ཤྲཱི་ཤེས་ཡོན་ཞབས་ཞུ་ཁང་ཟེར་དེའི་གི་ཐོག་ནས་ཨ་ནི་བྱིས་པའི་སྐབས་ནས་ཕྲུ་གུ་གི་ཅིག་ད་རིག་རྩལ་གོང་འཕེལ་བཏང་ཡ་ལ་ཡ་ཨ་ནི་ཅིག་ད་ལས་གཞི་ཆེ་ཁག་ཞེ་པོ་ཅིག་མང་པོ་སྤེལ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཅིག་ཕྲུ་གུའི་སྒྲུང་དེབ་མང་པོ་ཞེ་པོ་ཅིག་ད་དུ་པར་འགྲེམས་ཞུ་ཐུབ་པ་བྱུང་ཡོད་རེད། ད་དེ་དེ་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ཅིག་ད་བུད་མེད་ནུས་སྟོབས་གོང་འཕེལ་བཏང་ཡ་ཡིན་པ་ཡིན་ན། བུད་མེད་ནུས་སྟོབས་གོང་འཕེལ་བཏང་ཡ་རང་གི་ཆེད་དུ་བུད་མེད་ཀྱི་ཚོགས་པ་ཞིག་ཡོད་པ་སོང་ཙང་དེ་ལ་ཡ་ཡང་ཐེབས་རྩའི་ངོས་ནས་དཔལ་འབྱོར་གྱི་རྒྱབ་སྐྱོར་བྱས་བྱས་ཨ་ནི་དེ་དང་ཟུང་འབྲེལ་གྱི་ཐོག་ནས་ཡང་མཉམ་ལས་བྱེད་དགོས་ཡ་གི་ལས་གཞི་དེ་འདྲ་ཞིག་མང་པོ་སྤེལ་བསྡད་ཀྱི་ཡོད་རེད། དེ་དེ་བཞིན་གྱི་ད་འཕྲོད་བསྟེན་གྱི་ལས་གཞི་རེད། ཨ་ནི་སྤྱི་ཚོགས་ཀྱི་ཅིག་ད་འཚོ་བའི་གནས་སྟངས་ཡར་རྒྱས་བཏང་ཡ་གི་ལས་གཞི་རེད། གང་ཅིའི་ཐོག་ནས་ག་ཚོད་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རང་གི་འགན་རྐང་འཁྱེར་བྱས་དེ་ལ་ཡ་ད་ང་ཚོས་མཐུན་འགྱུར་རོགས་རམ་འདུག་སེ་བྱ་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་སྐུ་ངོ་ད་ད་ཐེངས་ཀྱི་ལས་གཞི་གསར་པ་འདི་གི་ནང་ལ་ཅིག་ད་བོད་ཀྱི་ཐེབས་རྩ་གི་ངོས་ནས་ད་སྒོར་མོ་5000་ནས་25000་གི་བར་གྱི་རོགས་སྐྱོར་གནང་གི་འདུག་ད་རོགས་སྐྱོར་འདི་ལ་ཡང་ཅིག་རེ་བ་རྒྱག་གི་ཡིན་ན། རེ་བ་རྒྱག་མཁན་དེ་ས་གནས་ས་ཐོག་རང་གི་ཚོགས་པ་ཅིག་ཡིན་དགོས་ན། ཡང་ན་དཔེར་ན་ཅིག་ཨ་རི་དང་ཁ་ན་ཌ་ལ་སོགས་པ་ཡོད་པ་གི་ཚོགས་པ་དེ་ཚོ་ལ་རེ་བ་བརྒྱབ་ན་འགྲིག་གི་ཡོད་ན། རེད། ད་ལྟ་ང་ཚོའི་དམིགས་ཡུལ་འདི་ད་བོད་མི་རང་གིས་འགོ་ཁྲིད་པའི་དང་བོད་མི་རང་གིས་འཛིན་སྐྱོང་བྱེད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དེ་ཡང་བལ་ཡུལ་དང་རྒྱ་གར་ནང་གནས་པ་ཟེར་ན་ང་ཚོ་གསལ་པོ་བཞག་ཡོད་རེད། ད་སོང་ཙང་དེའི་གི་བརྒྱུད་ནས་ཨ་ནི་ཅིག་ད་ད་ལྟ་དཔེར་ན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཚོགས་པ་བརྒྱད་མཉམ་དུ་མཉམ་ལས་བྱེད་བཞིན་པ་ཅིག་རེད། ད་ཚོགས་པ་བརྒྱད་དེ་གི་ཐོག་ལ་ཡ་ད་ལྟའི་ཚོགས་པ་གསར་པ་ཨ་ནི་ཅིག་ད་གང་མང་མང་ཅིག་ང་ཚོས་ག་སོ་རེད། ཅིག་ལས་གཞི་དེ་ནང་ལ་ཡ་ཅིག་བཅུག་བྱས་ཨ་ནི་ཐེབས་རྩ་མཉམ་དུ་མཉམ་ལས་བྱེད་ཡ་དེ་འདྲའི་ང་ཚོ་འཆར་གཞི་རེ་བང་ཁྲིད་བསྡད་ཀྱི་ཡོད། ལགས་སོ། ད་སྐུ་ངོ་གི་དེ་ད་བོད་ཀྱི་ཐེབས་རྩ་གི་ངོས་ནས་ད་ལས་གཞི་མང་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེར་མ་ཟད་ད་ཅིག་བོད་ཀྱི་ཐེབས་རྩ་ཡིན་ན་ཡང་ཅིག་བོད་ཀྱི་ཐེབས་རྩ་གི་ནང་གི་ད་ལོ་རྒྱུས་རིང་ཤོས་དང་རྒྱ་ཆེ་ཤོས་དེ་ཡིན་ཙང་ད་ལས་འགུལ་མང་པོ་ཅིག་སྤེལ་བཞིན་པ་ད་ང་རང་ཚོ་དེ་ཟིག་གི་ནང་ནས་ཡང་ཅིག་བརྙན་འཕྲིན་དུམ་བུ་ཟིག་གི་ནང་ནས་ངོ་སྤྲོད་ཐུང་ཐུང་ཞིག་ར་བྱེད་གི་ཡིན། ཡིན་ན་ར་སྐུ་ངོ་དང་པོ་དེ་ད་ད་ཐེངས་ཀྱི་ལས་གཞི་གསར་པ་འདི་ལ་རེ་བ་རྒྱག་གི་ཡིན་ན། ཅིག་འགེངས་ཤོག་རྒྱག་ཡ་དང་དེ་འདྲ་ཞིག་ཡོད་ཙང་ཅིག་རེ་བ་རྒྱག་སྟངས་དེ་ག་འདྲ་ཞིག་ཡིན་ན་ད་ངོ་སྤྲོད་ཞིག་གནང་ན། ལགས་ལགས་སེ། ད་རེ་བ་རྒྱབ་མཁན་ཟེར་ན་མི་འདུག་སྙན་ཞུ་ཕུལ་མཁན་དེ་ད་གལ་ཆེ་ཤོས་དེ་ལས་གཞི་ག་འདྲ་ཞིག་གི་ངོས་འཛིན་དགོས་ཞུས་པ་ཡིན་ན་ཆབ་སྲིད་དང་འབྲེལ་ཆགས་མ་ཡིན་པའི་གི་ལས་དོན་ད་དེ་གཞི་རིམ་གྱི་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཐུབ་ཡག་གི་ལས་གཞི་རེད། གཞི་རིམ་གྱི་སྤྱི་ཚོགས་ཀྱི་དགོས་མཁོ་དང་ཨ་ནི་མཐུན་པའི་གི་ལས་གཞི་རེད། དེ་ཡང་ཅིག་ད་གོང་དུ་ཞུས་པ་ནང་བཞིན་སྤྱི་ཚོགས་བདེ་དོན། སྤྱི་ཚོགས་འཛུགས་སྐྲུན། ཨ་ནི་ཤེས་ཡོན། འཕྲོད་བསྟེན་ལ་སོགས་པའི་གི་ད་བོད་ག་སོ་བོད་ཀྱི་ཐེབས་རྩའི་གི་དམིགས་ཡུལ་དང་མཐུན་པའི་གི་ཐོག་ནས་ཨ་ནི་ཚོགས་པ་སོ་སོ་སོའི་ངོས་ནས་ག་སོ་ཅིག་ད་སྤྱི་ཚོགས་ཀྱི་དགོས་མཁོ་དེ་ཨ་ནི་ག་འདྲས་བསྐང་ཐུབ་ཀྱི་ཡོད་མེད། དེ་གི་ལས་འཆར་འཆར་གཞི་མར་བང་བསྒྲིགས་བྱས་ང་ཚོར་སྤྲད་དགོས་ཡོད་པ། དེ་ག་ནང་བཞིན་ཚོགས་པ་དེ་ཡང་ཅིག་ཁུངས་ལྡན་གྱི་ཚོགས་པ་ཞིག་ཡིན་པ་ཅིག་རེད་པ། ཚོགས་པ་དེ་གི་ལོ་རྒྱུས། ཚོགས་པ་དེ་གི་དཔལ་འབྱོར་གྱི་གནས་སྟངས། ཚོགས་པ་དེ་གི་ཅིག་ནང་ལ་ཕྱག་ལས་གནང་མཁན་གྱི་མི་སྣ་ཁག་ངོ་སྤྲོད་སོང་ཙང་ཁྱོན་ཡོངས་ནས་ཨ་ནི་ཅིག་ད་འཆར་གཞི་ཡག་པོ་ཡོད་པ་ཙམ་དུ་མ་ཟད་པའི་གི་ཚོགས་པ་དེ་ཡང་ཅིག་དངོས་གནས་རང་རྐྱ་འཕེར་བ་དང་ནུས་པ་ཡོད་པ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་སྤྱི་ཟླ་6་པའི་ཚེས་1་མ་འགྱངས་པའི་གི་ཐོག་ནས་ང་ཚོའི་དྲ་རྒྱའི་ནང་ལ་ཡ་ད་ལྟ་འགེངས་ཤོག་བཟོས་བཞག་ཡོད་རེད། འགེངས་ཤོག་དེ་བཀང་བྱས་ང་ཚོར་སྤྲད་དགོས་ཀྱི་ཡོད་རེད། སོང་ཙང་ད་ང་ཚོའི་གི་གོང་དུ་ཞུས་པ་ནང་བཞིན་དེ་སྔ་ང་ཚོས་ད་2016་ལོ་ནས་འགོ་བཙུགས་བྱས་ཚོགས་པ་ལ་རོགས་པ་བྱས་པ་དེ་ད། ཐོག་མར་ང་ཚོ་2016་17་ལོ་ལ་ཡ་ཚོགས་པ་གསུམ་གསུམ་ལ་རྒྱབ་སྐྱོར་ཞུས་པ་རེད། 2018་ལོ་ལ་ང་ཚོ་ཚོགས་པ་ད་བདུན་བྱས། 2019་ལོ་ལ་ཚོགས་པ་དགུ། ད་ཚོགས་པ་དགུའི་སྒང་ལ་ཡ་ད་དུང་ང་ཚོས་མཉམ་ལས་བྱེད་ཡག་གི་འཆར་གཞི་ར་བྱེད་བསྡད་ཀྱི་ཡོད། སོང་ཙང་འདས་པའི་གི་ལོ་བཞིའི་དེ་ནང་ལ་ཡ་ད་ལས་གཞི་དེའི་རང་ཐོག་ལ་ཡ་ང་ཚོ་ཨ་རི་སྒོར་མོ་འབུམ་ལྔ་དང་ཕྱེད་ཀ་མ་ཟིན་ཙམ་ཅིག་ང་ཚོ་བཏང་ཡོད། མ་འོངས་པ་ཡིན་པ་ཡིན་ནའི་དངོས་གནས་ཤིག་དེ་ལ་ཡ་ཕན་ཐོགས་ཡོད་པ་ཅིག་ང་ཚོ་ངོས་འཛིན་ཞུས་པའི་གི་ཐོག་ནས་ད་དུང་ལས་འཆར་འདི་གོང་འཕེལ་ག་འདྲས་གཏང་དགོས་ཀྱི་འདུག་ཨ་ནི་ལས་འཆར་དེ་ཚོའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ཀྱི་ཨ་ནི་དགོས་མཁོ་སྒྲུབ་ཐུབ་པ་དང་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཐུབ་ཡ་གི་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ལགས། ད་ང་རང་ཚོ་འདི་ད་ལྟ་ག་རེ་བོད་ཀྱི་ཐེབས་རྩ་གི་དྲ་རྒྱ་གི་སྒང་དུ་ཕྱིན་པ་ཡིན་ན་འགེངས་ཤོག་དེ་ཚོ་ར་འདུག་ང་རང་ཚོ་ར་འདི་བརྙན་འཕྲིན་གི་དྲ་ངོས་སུ་བསྟན་གི་ཡིན། དེ་འགེངས་ཤོག་དེ་ཚོ་ཚང་མ་ཕྱོགས་གཅིག་ནས་ད་ཅིག་དབྱིན་ཇི་ཡིན་པ་དང་ཕྱོགས་གཉིས་ནས་ཡང་དེ་ལ་ཅིག་རིང་པོ་འདྲ་བོ་ཅིག་འདུག་ཡང་དེ་འདྲ་གི་འགེངས་ཤོག་དེ་ཚོ་རྒྱག་ཡ་ལ་གལ་སྲིད་དཀའ་ངལ་འཕྲད་པ་ཡིན་ན་ད་སུ་ལ་འབྲེལ་བ་བྱེད་དགོས་གི་རེད། འདིའི་བར་མཚམས་འདི་ལ་ཡང་ཅིག་རོགས་པ་བྱེད་མཁན་དང་དེ་ཚོ་ག་རེ་ག་རེ་ཅིག་ཡོད་ན། ལགས་ལགས་སེ། སྤྱིར་བཏང་འགེངས་ཤོག་འདི་ང་ཚོ་དྲ་རྒྱའི་ནང་མར་ཕབ་པ་ཡིན་པ་ཡིན་ན་ཁོ་ལས་སླ་པོ་ཞེ་དྲག་རེད། འགེངས་ཤོག་འདི་ཁ་གསལ་པོ་ཞེ་དྲག་ཡོད་རེད། ད་ཡང་གལ་སྲིད་དྲ་རྒྱའི་ནང་ལ་ཡ་ནས་ལེན་མ་ཐུབ་པ་དང་ཡང་དེ་ག་ནང་བཞིན་འགེངས་ཤོག་གི་ནང་དོན་གྱི་གནད་དོན་ཐོག་ལ་ཡ་མ་རྟོགས་པ་དེ་འདྲ་བྱུང་པ་ཡིན་ན་ང་ཚོའི་ཐད་ཀར་ལས་བྱེད་ཀྱི་ཁ་བྱང་ཞིག་འདུག་སེ་ཕུལ་བཞག་ཡོད། སོ་སོ་ཁ་བྱང་འདི་ལ་ཡ་འབྲེལ་བ་ཞུས་པ་ཡིན་ན་ང་ཚོ་དེ་ནས་ལམ་སྟོན་ཆ་ཚང་ཅིག་ང་ཚོ་འདུག་ཞུ་གི་ཡིན། དེ་ནས་དེ་ལས་གལ་ཆེ་ཅིག་ངས་ད་འདི་ཞུ་ཡ་ཞིག་ལྷག་བསྡད་ཤག་པད་མ་ལགས། ལོ། ག་སོ་ཅིག་ད་ལྟ་ང་ཚོའི་གི་ད་ཅིག་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྲ་བརྟན་དང་ཨ་ནི་གཞི་རིམ་གྱི་སྤྱི་ཚོགས་ནུས་པ་གོང་འཕེལ་གཏོང་རྒྱུའི་གི་ལས་གཞི་ཞུས་པའི་སྐབས་ལ་ཡ་ཡང་བོད་ཀྱི་ཐེབས་རྩའི་ངོས་ནས་རོགས་དངུལ་གཅིག་པོ་ཅིག་སྤྲད་བྱས་ཚོགས་པ་ཁག་སོ་སོ་སོ་ད་བྱེད་ཤོག་ཨ་ཟེར་འདི་འདྲ་རྩ་བ་ཡིན་ནི་མ་རེད། ང་ཚོའི་གི་ད་ལྟ་ཅིག་ད་རོགས་པ་བྱེད་པའི་སྐབས་ལ་ཡ་སྡེ་ཚན་ཁག་གསུམ་ཙམ་ར་ཅིག་བསམ་བློ་བཏང་བསྡད་ཀྱི་ཡོད། གཅིག་དེ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་རོགས་དངུལ་སྤྲད་ཡ་རེད། གཉིས་པ་དེ་ད་ལྟ་མོན་གྷོ་གཞིས་ཆགས་ལྟ་བུ་ཕྱིན་པ་ནི་མོན་གྷོ་ནང་ལ་ཡ་མི་མང་རང་གི་དང་དུ་བླངས་བྱས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རང་དམིགས་བསལ་གང་ཡང་མ་རེད། ཡིན་ནའི་མི་མང་རང་གི་དང་དུ་བླངས་བྱས་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེ་གིས་ཨ་ནི་མོན་གྷོ་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ག་རེ་འདུག་དེ་དཀའ་ངལ་དེ་ག་རེ་སེལ་དགོས་ཀྱི་འདུག་དེའི་ཐབས་ལམ་གྱི་ཚད་བཅས་ཨ་ནི་འཆར་གཞི་དེ་ཚོ་བོད་ཀྱི་ཐེབས་རྩ་ལ་བཏང་བྱས་ང་ཚོ་རོགས་པ་ཞུ་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་མོན་གྷོ་གཞིས་ཆགས་ནང་ལོགས་ལ་ཡ་ང་ཚོས་ འཕྲོད་བསྟེན་གྱི་ཚོགས་ཆུང་ཅིག་ཟུར་འཛུགས་བྱས་བཞག་ཡོད་རེད། དེ་ག་ནང་བཞིན་ད་ལྟ་ག་སོང་རེད། ཆུ་གི་ཚོགས་ཆུང་ཟེར་ལབ་བྱས། ད་དེ་ཚོའི་བརྒྱུད་ནས་ད་ལྟ་ང་ཚོ་ཆུ་གི་ལས་གཞི་དཔེར་ན་ཆ་བཞག་ན་ས་འོག་ལ་ཡ་ཆུ་གསོག་འཇོག་བྱེད་ཡ་གི་ལས་གཞི་དེ་འདྲ་ཁག་བཞི་ང་ཚོ་བརྩམས་ཡོད་དེ་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཡོད་པའི་སྐད་ཆ་འདུག་ད་དེའི་གཞིས་ཆགས་ཁག་ལ་སྤེལ་བའི་སྐབས་ལ་ཡ་རྒྱ་གར་ཡུལ་མི་ཚོ་ཡིན་པ་ཡིན་ནའི་འདི་མིག་དཔེ་བལྟས་བྱས་དེ་འདྲའི་གི་ལས་གཞི་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་དེ་འདྲའི་ང་ཚོ་ཐོན་ཡོང་གི་འདུག་དེ་ག་ནང་བཞིན་ད་ལྟ་མོན་གྷོ་གི་ཧེ་པ་ཊའི་ཊིས་བི་ཟེར་ཕྱིར་མཆིན་པའི་གཉན་ཚད་ཀྱི་ཨ་ནི་ཅིག་ད་སྔོན་འགོག་གི་ལས་གཞི་ཐོག་ལ་ཡིན་པ་ཡིན་ན་བོད་ཀྱི་ཐེབས་རྩའི་ངོས་ནས་དངུལ་ཕོན་ཆེན་པོ་ཅིག་འགྲོ་སོང་བཏང་བྱས་དེ་ལ་ཡ་རོགས་པ་འདུག་ཞུས་འདུག་གི་སོང་ཙང་རོགས་དངུལ་སྤྲད་པ་དང་མཉམ་དུ་ཨ་ནི་ང་ཚོའི་གི་ཚོགས་པ་དེའི་གི་ག་སོར་འཛིན་སྐྱོང་དང་ཚོགས་པ་དེའི་གི་ནུས་སྟོབས་སྤེལ་ཡ་གི་ཐོག་ལ་ཡ་ད་ཟབ་སྦྱོང་མང་པོ་ཞིག་གོ་སྒྲིག་ཞུ་གི་ཡོད་རེད། ཟབ་སྦྱོང་དེ་ཡང་ཚོགས་པའི་འཛིན་སྐྱོང་ཚགས་ཚུད་ཡོང་ཐབས་ཐོག་ལ་ག་རེ་བྱེད་དགོས་ཀྱི་ཡོད་རེད། ཚོགས་པ་དེ་ཁྲིམས་དང་མཐུན་པའི་གི་ལས་འཆར་ག་འདྲ་བརྩམ་དགོས་ཀྱི་ཡོད་རེད། ཚོགས་པ་དེའི་གི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ག་རེ་བརྩམ་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ང་ཚོས་རོགས་པ་ཞུ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་2016་ལོ་ལ་ང་ཚོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་ཆེན་ཐེངས་ཤིག་ཚོགས་པ་རེད། སོང་ཙང་ད་དེའི་གི་ཨ་ནི་ཚོགས་ཆེན་གཉིས་པ་དེ་ང་ཚོ་ད་2019་གི་ཕྱི་ཟླ་10་པའི་ནང་ལ་ཡང་ཚོགས་ཡག་གི་འཆར་གཞི་འདུག་སེ་མར་བང་བསྒྲིགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ད་གོ་ས་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་པ་རེད། ད་ལས་གཞི་འདི་གི་དམིགས་ཡུལ་གཙོ་བོ་གཅིག་ནི་ཅིག་ས་གནས་ཀྱི་ད་ཚོགས་པ་ཁག་གི་ཅིག་ནུས་འཇོན་དེ་གོང་འཕེལ་གཏོང་ཡ་རེད། ཡང་ཁྱོད་རང་ཚོ་འདིའི་གསལ་བསྒྲགས་ཀྱི་ནང་ན་དེ་ནང་གི་དམིགས་ཡུལ་གཙོ་བོ་གཅིག་ས་གནས་ཀྱི་ན་གཞོན་དེ་ཚོ་གི་ད་ས་གནས་ཀྱི་སོ་སོ་གི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུ་གི་གོ་སྐབས་བསྐྲུན་ཡ་དང་ད་དེ་ཅིག་གལ་ཆེན་པོ་ཞིག་ཡིན་པ་དེ་བརྗོད་འདུག་དེ་གི་དགེ་བ་རྒྱུ་མཚན་ད་ག་རེ་མཐོང་བ་ཡིན་ན། ལགས་རེད། གོང་དུ་ཞུས་པ་ནང་བཞིན་གང་ལྟར་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ད་དགོས་མཁོ་འདྲ་མིན་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འདྲ་མིན་ཡོད་རེད། སོང་ཙང་དཀའ་ངལ་སེལ་ཡ་དང་དགོས་མཁོ་སྒྲུབ་ཡ་དེ་གཞུང་གཅིག་པོ་ཞིག་ལ་མ་བརྟེན་པ། གཞུང་གིས་མུ་མཐུད་བྱས་ད་འདས་པའི་ལོ་60་ནང་གནང་བསྡད་ཡོད་རེད། ཡིན་ནའི་མང་ཚོགས་ནས་སོ་སོ་སོའི་གི་འགན་ཅིག་འཁྱེར་བྱས། ཨ་ནི་སྤྱི་ཚོགས་ཀྱི་ས་གནས་སོ་སོའི་གི་དཀའ་ངལ་འདི་ས་གནས་མང་ཚོགས་ཀྱིས་གསལ་ཤོས་ཀྱིས་ཤེས་ཀྱི་ཡོད་པ་སོང་ཙང་འདི་དཀའ་ངལ་འདི་སེལ་ཐུབ་ཡག་གི་ཐོག་ལ་ཡ་སོ་སོའི་དང་དུ་བླངས་བྱས་འབད་བརྩོན་ཞིག་གནང་པ་ཡིན་ན། དེ་ལ་ཡ་ཨ་ནི་བོད་ཀྱི་ཐེབས་རྩའི་ངོས་ནས་ད་དཔལ་འབྱོར་གྱི་མཐུན་འགྱུར་སྦྱར་ཡ་རེད། ཚོགས་པ་འདི་གི་ནུས་སྟོབས་སྤེལ་ཡ་གི་ཐོག་ལ་ཡ་རོགས་པ་ཞུ་ཡ་རེད། ད་འདི་ང་ཚོ་ཞུ་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོའི་རེ་བ་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གང་མང་མང་ཅིག་སྤྱི་ཚོགས་ཀྱི་བདེ་དོན་ཐོག་ལ་ཡ་ཨ་ནི་ཕྱག་ལས་ཤིག་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྤྱི་ཚོགས་དེ་རང་བཞིན་གྱིས་ཚགས་ཚུད་པོ་ཞིག་དང་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་གི་ཐོག་ལ་ཡ་ཕན་རླབས་ཆེན་པོ་ཞེ་པོ་ཅིག་ཡོང་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ཡང་སྐུ་ངོ་ད་འདི་བོད་ཀྱི་ཐེབས་རྩ་ཟེར་ནས་མང་པོ་ཅིག་བརྗོད་ཡིན་ཙང་ཡང་ང་རང་ཚོ་ཉན་མཁན་དང་ལྟ་མཁན་མང་པོ་ཅིག་གི་ནང་ན་ཡང་བོད་ཀྱི་ཐེབས་རྩ་འདི་གི་ལོ་རྒྱུས་དེ་ཚོ་ཅིག་ཧ་མ་གོ་མཁན་འདྲ་ཡང་ཁག་ཅིག་ཡོད་ཀྱི་རེད་བསམ་གི་འདུག་བོད་ཀྱི་ཐེབས་རྩ་འདི་ཅིག་གཞི་རྩའི་ཆ་ནས་ངོ་སྤྲོད་ཟེར་མདོར་བསྡུས་ཅིག་གནང་ན། ལགས་ལགས་སོ། བོད་ཀྱི་ཐེབས་རྩ་དེ་1981་ལོ་ལ་ཡ་ད་ཧ་ལམ་ང་ཚོ་ལོ་38་ལྷག་ཕྱིན་པ་རེད། ཡ་གསར་འཛུགས་གནང་བ་ཆགས་བསྡད་ཤག་སྐབས་དེ་དུས་ང་ཚོ་བཀའ་ཤག་གི་ངོས་ནས་ཅིག་དངོས་གནས་ཅིག་ད་དེ་འདྲའི་གི་ཨ་མི་རི་ཀ་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་དེབ་སྐྱེལ་བྱེད་དགོས་དེ་གནད་འགག་ཆེན་པོ་ཅིག་ཞེ་པོ་ཅིག་གཟིགས་བྱས། འདི་གཟིགས་དགོས་རྒྱུ་མཚན་ག་རེ་ཐུག་སྐོར་ཞུས་པ་ཡིན་ན། ཨ་ནི་ཐོག་མར་ང་རང་ཚོ་ད་བོད་ལ་ཡ་དུས་འགྱུར་བྱུང་པ་ནས་བཟུང་བྱས་བཙན་བྱོལ་སྤྱི་ཚོགས་ནང་ལ་གྱར་བའི་སྐབས་ལ་ཡ་དངོས་གནས་བྱས་འཛམ་གླིང་ནང་ལོགས་ལ་ཡ་རྒྱལ་སྤྱིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་གིས་ང་ཚོ་ལ་ཡ་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་ཞུས་ཡོད་རེད། དེ་ནང་བཞིན་རྒྱལ་སྤྱིའི་ནང་ལ་ཡ་གཞུང་ཁག་མང་པོ་ཅིག་གིས་རྒྱབ་སྐྱོར་ཞེ་དྲག་ཞུས་ཡོད་རེད། ཡིན་ནའི་ད་ལོ་10་ལོ་20་ཕྱིན་པའི་རྗེས་ལ་ཡ་ཨ་ནི་ཅིག་ག་སོ་རེད། རྒྱབ་སྐྱོར་གྱི་རིམ་པ་དང་མ་སོ་མ་ཏིས་དམའ་རུ་འགྲོ་དུས་སྒང་ལ་ཡ་ཨ་ནི། བཀའ་ཤག་གི་ངོས་ནས་དེ་འདྲའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཨ་མི་རི་ཀ་ནང་བཙུགས་ཐུབ་པ་ཡིན་ན། ཨ་ནི་ཨ་རིའི་ནང་ལོགས་ལ་ཡ་གཞུང་གི་དངུལ་ཙམ་མ་ཡིན་པའི་གི་རེད་བ། ཨ་མི་རི་ཀ་ནང་ལོགས་ལ་ཡ་ཨ་ནི་མང་ཚོགས་ཀྱི་ཡིན་པ་ཡིན་ནའི་ཨ་ནི་བོད་མིའི་གི་སྐྱབས་བཅོལ་གྱི་བདེ་དོན་ཐོག་ལ་ཡ་རོགས་རམ་བྱེད་ཡ་དང་ཨ་ནི་ཅིག་ཞལ་འདེབས་སྤྲད་ཡ་ཡིན་པ་ཡིན་ན། ཨ་ནི་བོད་ཀྱི་ཐེབས་རྩའི་བརྒྱུད་ནས་གནང་ཐུབ་ཡ་གི་དེ་འདྲའི་གི་རེ་བ་ཅིག་བཅངས་བྱས་བཙུགས་བཞག་པ་ཆགས་བསྡད་ཀྱི་འདུག་སོང་ཙང་ད་དུས་ཡུན་ལོ་ད་38 39་དེའི་རིང་ལ་ཡ་དངོས་གནས་ཅིག་བོད་ཀྱི་ཐེབས་རྩའི་གི་ག་སོ་ལས་ཀའི་གི་ནུས་པ་དེ་ཆེར་ཆེར་ཆེར་ཞེ་དྲག་ཕྱིན་བསྡད་ཡོད་རེད། དམིགས་བསལ་གྱི་ད་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཡིན་པ་ཡིན་ན། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཅིག་ཨ་མི་རི་ཀ་རོགས་དངུལ་ཕོན་ཆེན་པོ་ཅིག་ཐབས་འཚོལ་གནང་ཐུབ་པ་སོང་ཙང་། ང་ཚོའི་གི་ལས་འཆར་ཡིན་པ་ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ཟུང་འབྲེལ་གྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡ་ད་ལས་གཞི་སྤེལ་ཡ་དེ་ཕོན་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་སྔོན་མ་ལོ་གསུམ་གོང་ལ་ཡ་ང་ཚོའི་གི་ལོ་གཅིག་གི་སྔོན་རྩིས་དེ་ལོ་འཁོར་གྱི་སྔོན་རྩིས་དེ་ས་ཡ་5་ནས་6་བར་དུ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ལོ་འཁོར་གྱི་སྔོན་རྩིས་དེ་ས་ཡ་9་ནས་ས་ཡ་10་བར་དུ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ག་ཙམ་གྱི་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་སྤྱི་ཚོགས་བདེ་དོན་དང་སྤྱི་ཚོགས་འཛུགས་སྐྲུན་གྱི་ དང་འབྲེལ་བ་ཡོད་པའི་གི་ལས་འཆར་ཧ་ལམ་ད་བོད་ཀྱི་ཐེབས་རྩ་འདི་ཆེ་ཤོས་ར་ཆགས་ཀྱི་ཡོད་རེད་གསུངས་འདུག་དཔེ་ངན་ནང་ལ་ཡ། སོང་ཙང་ད་དེ་ང་ཚོ་ད་དུང་ནུས་པ་ཆེ་རུ་བཏང་ཐུབ་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ལ་ཡ་ཏན་ཏན་ཅིག་ག་སོང་རེད་ཅིག་ད་ཕན་རླབས་ཆེན་པོ་འབྱུང་གི་ཡོད་པ་ཅིག་བརྗོད་མི་དགོས་པ་ཅིག་རེད་བསམ་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། ད་འདི་བོད་སྐྱོར་ཐེབས་རྩ་གི་ད་ཐེངས་ཀྱི་ལས་གཞི་འདི་ལ་ཅིག་སྙན་ཐོ་འབུལ་མཁན་ཡོད་ན་ཕྱི་ཟླ་6་པ་གི་ཚེས་1་གི་ཉིན་མོ་དེ་ནི་ཉི་མ་མཐའ་མ་དེ་རེད། ད་རག་བར་དུ་ཡར་འབུལ་དགོས་པ་ཅིག་བྱེད་དགོས་ཀྱི་འདུག་ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་སྐྱོར་ཐེབས་རྩ་གི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཡིན། བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་གནང་པད་མ་ལགས། དེ་བཞིན་དུ་ཅིག་བོད་སྐྱོར་ཐེབས་རྩ་གི་ལས་གཞི་འདི་དང་འབྲེལ་བའི་སྐོར་གྱི་བགྲོ་གླེང་འདི་ནི་ད་ཐེབས་རྩ་འདི་ཡིས་ད་ལྟར་སྤེལ་བཞིན་པའི་ལས་གཞི་ཁག་ཅིག་ངོ་སྤྲོད་ཕྱོགས་བསྡུས་བྱས་པའི་བརྙན་ཐུང་ཞིག་དང་བཅས་མཇུག་བསྡུ་རྒྱུ་ཡིན། ད་བརྙན་ཐུང་དེ་ལ་གཟིགས་པར་ཞུ། དང་པོ་ང་ཚོ་ལས་ཀ་ཨོ་ཙི་བྱེད་དུས་ཙམ་པ་ད་ང་ཚོ་ཉམས་མྱོང་ཅིག་བསགས་ར་ར། ཉམས་མྱོང་དེ་ནང་ང་ཚོ་ག་རེ་འགོ་ཚུགས་ཡོང་ལབ་ན་བོད་མི་དེ་ཚོ་ལ་དཔལ་འབྱོར་མེད་བྱས་ནས་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད། སྐད་མ་ཤེས་ནས་དཀའ་ངལ་ཅིག་འཕྲད། ཨ་ནི་དཔལ་འབྱོར་ཡོད་པ་ཡིན་ན་སྨན་ཁང་མང་ཆེ་ཨ་ནི་ཚོང་གི་ཤས་ཆེན་པོ་ཡོད་དུས་ཙམ་པ་གཤག་བཅོས་བྱེད་མ་དགོས་གཤག་བཅོས་བྱེད་ཨ་འདྲ་འདྲ་དཀའ་ངལ་ཅིག་ང་ཚོ་མཐོང་། ང་ཚོ་གཙོ་བོ་རྒྱ་གར་གཞུང་གི་སྨན་ཁང་དེ་ཚོ་འབྲེལ་བ་བྱེད་བྱས་ནས་ཨ་ནི་སྨན་བཅོས་ཚད་དང་ལྡན་པ་དང་འགྲོ་སོང་ཉུང་ཉུང་གི་ལ་སྨན་བཅོས་ཚད་དང་ལྡན་པ་རག་གི་ཨ་འདྲ་འདྲ་ཅིག་ད་འབད་བརྩོན་བྱེད་དང་བྱེད་བཞིན་པ་ཨ་འདྲ་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཡར་མར་རོགས་རེ་འཚོལ་དུས་ཙམ་པ་རོགས་རེ་དཔེ་དཀའ་ལས་ཁག་པོ་བྱུང་རེད། ད་ལོ་གཅིག་གཉིས་སུ་མ་རག་ད་2017་སོ་ལ་རེད། ཨ་ནི་Tibet Fund ང་ཚོ་འབྲེལ་བ་བྱུང་རེད། ད་Tibet Fund ང་ཚོ་འབྲེལ་བ་བྱུང་ནས་ཨ་ནི་ཁོ་ཚོ་ཐུགས་སྣང་བྱས་ནས་ཨ་ནི་ང་ཚོ་ལ་གང་ཡག་ཡག་ཅིག་ཨ་ནི་ང་ཚོ་རྒྱབ་སྐྱོར་གནང་རེད། ད་ལྟ་དེ་འདྲའི་འདྲ་བོ་ལས་གཞི་དེ་དཔེ་མི་སྲིད་ཕན་ཐོགས་པོ་འདུག་ད་ག་ནང་བཞིན་ཁོང་ཚོས་ཀྱིས་ད་ལྟ་baby box དེ་སྤྲད་ཀྱི་འདུག incentive དེ་སྤྲད་དུས་ཙམ་པ་ལ་དེ་box དེ་ཁ་ཤས་ཕ་མ་ཁ་ཤས་afford བྱེད་མ་ཐུབ་མཁན་འདྲ་ཡོད་རེད། འདྲ་ར་ཡང་ཕ་མ་ཁ་ཤས་afford བྱེད་ཐུབ་ནས་པའི་ཕྲུ་གུ་ལོ་ཚད་འདི་ལ་ག་འདྲ་འདྲ་བོ་དགོས་ཡོད་མེད་དེ་འདྲའི་ཧ་མ་གོ་ནས་ད་ང་ཚོ་ད་ཁ་པར་འདྲ་བ་ད་གློག་ཆས་རིགས་ཉོས་འདྲ་བོ་དེ་འདྲའི་ཡང་ཧ་མ་གོ་ནས་ར། ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་སུ་ནས་ང་ཚོ་ཅིག་ཕྲུ་གུ་དེ་དང་སྐད་ཆ་གང་མང་མང་བཤད་ཀྱི་ཡོད་རེད། ཕྲུ་གུ་དེ་ཚུར་ལ་ལན་རྒྱབ་མ་ཐུབ་པ་ཡིན་ན་ཚོགས་གཙོ་ཅིག་འཕྲུལ་ཆས་མང་པོ་བྱེད་དགོས། གནའ་རྫས་ཀྱི་གཏམ་བཤད་དེ་ཚོ་ནང་ལོགས་ལ་ཨ་ནི་སྤྱིར་བཏང་དུ་འབྲེལ་བའི་ཉམས་སུ་བྱས་ཡང་ཚན་རིག་གི་མཐུན་པའི་ཐོག་ནས་ཉམས་ཞིབ་ཀྱི་ཐོག་ནས་གྲུབ་དོན་དེ་ཚོ་སྟོན་གྱི་འདུག་ང་ཚོ་ལ་workshop སྤྲད་དུས་ཙམ་པ་ལ་ད་ཕྲུ་གུ་ཆུང་ཆུང་གི་དམིགས་བསལ་གྱི་ད་ལྟ་ཕྲུ་གུ་ཆུང་ཆུང་གི་ད་ལྟ་ལོ་ད་སྐྱེ་བ་ནས་བྱས་ནས་ལོ་གཉིས་གསུམ་བར་གྱི་ཀླད་པ་འཚར་ལོངས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པའི་སྒང་ལ་བཤད་སོང་ར་ཡང་།